དེ་ནས་ད་ད་ལྟ་རང་འདི་ནི་ཁོང་ཚོ་གི་དེ་ནས་ད་ང་རང་ཚོ་གྲྭ་ཟུར་ཚོགས་པའི་གི་དེ་ནས་ད་ཅི་ཟེར་བ་རེད། ཚོགས་གཙོ་ཟེར་བ་རེད། ད་ཨ་སྡིག་ཆེ་ཟེར་བ་རེད། དེ་གི་དེ་ནས་ད་ད་ལྟ་ཁྱེད་རྣམ་པ་ཐམས་ཅད་ལ་ཞིབ་ཅིང་ཕྲ་བ་ཞུས་ཚར་སོང་། ད་ངས་ལབ་དགོས་རྒྱུ་འདྲ་ཅིག་མི་འདུག་དེ་ཡིན་ན་ཡང་ད་ཁོ་རང་ཚོ་གི་དེ་དཀའ་ལས་འདྲ་ཅིག་མང་པོ་ཞིག་བརྒྱབ་བྱས་འདི་འདྲ་བྱེད་འོས་ཀྱི་དམིགས་ཡུལ་དེ་ག་འདྲ་རེད། ག་འདྲ་ཅིག་བྱས་པ་རེད་ཟེར་གི་ཡང་ཏོག་ཙམ་བཤད་ན་ཡང་ཏོག་ཙམ་ཁྱེད་རྣམ་པ་ཐམས་ཅད་ལ་ཏོག་ཙམ་ཅིག་ཧ་གོ་ན་ཡག་པོ་ཡོད་འགྲོ་བསམ་གི་འདུག་དེ་ནས་འདི་རུ་ནམ་ཁྱུང་བསྟན་འགྲོའི་ཞབས་འདེགས་ཚོགས་པ་ཟེར་མཁན་དེ། ང་རང་ཚོ་ནམ་མཁའ་ཁྱུང་རྫོང་གི་དགོན་པའི་གི་གྲྭ་པ་གྲྭ་ཟུར་ཚོ་རེད། དེ་ཡིན་དུས་གང་ལ་ད་ཁོང་ཚོ་གྲྭ་ཟུར་ཚོ་དཔེ་རྙིང་པ་རེད། ད་ས་86 87ཅིག་ནས་ཟེར། ད་86 87མ་རེད། 91 92ད་དེ་འདྲ་གི་ནང་ནས་གྲྭ་པ་ཡར་ཞུགས་བསྡད་མཁན་ཚོ་ད་ཁ་ཤས་ཤིག་ད་ད་ལྟ་ཡོད་རེད། དེ་ཚོ་དཔེ་མི་གི་ད་མཁན་པོ་དང་དངོས་གནས་ཀྱི་དེ་ནས་བླ་མ་ཡག་པོ་དེ་འདྲ་ཆགས་བསྡད་ཡོད། དེ་ནས་དེ་ཡིན་དུས་གང་ལྟར་དེ་ནས་དུས་ཚོད་དུས་དུས་ནས་ཀྱི་དེ་ནས་དགོན་པ་ནས་མར་ཅིག་ཕྱི་སོང་བར་ད་ང་རང་གྲྭ་ཟུར་སོང་བར་ད་གྲྭ་པ་མར་ཐོན་མཁན་དེ་འདྲ་ཁ་ཤས་ཡོད་རེད། དེ་དེ་ཚོ་ཐམས་ཅད་ད་ད་ལྟ་བར་དུ་དཔེ་ཡག་པོ་འདུག་སྤྱིར་བཏང་གི་ད་གྲྭ་པ་མར་ཐོན་ནས་ཡག་པོ་རེད་ཟེར་རྒྱུ་དེ་བྱ་བ་མ་རེད་དེ། ཡིན་ན་ཡང་ཅིག་གྲྭ་པ་མར་ཐོན་ན་ཡང་ཅིག་འཇིག་རྟེན་ནག་ནག་པ་མ་བྱས་ནས་ཅིག་ཆོས་འདྲ་བོ་ཅིག་ག་བྱས་ཅིག་སྔོན་འགྲོ་འབུམ་ལྔའི་སྐྱེལ་ཀ་བྱས་ཁ་ཤས་ལོ་གསུམ་སོགས་བསྡད། ང་དེ་འདྲ་ཡག་པོ་བྱས་བསྡད་འདུག་དེ་དེ་མིན་ན་ཡང་དེ་ནས་ཆུང་ང་ཚོ་ཡིན་ན་ཡང་དེ་ཆེན་པོ་གི་དེ་ནས་ཅིག་ལམ་གྱི་རྗེས་ལ་རྒྱུགས་ནས་ད་ཕལ་ཆེར་དགོན་པ་གཞན་དག་ལ་ཨེ་ཡོད་དེ་མེད་མི་ཤེས། ཅིག་བྱས་ན་ཡོད་ཀྱི་རེད། དེ་ཡིན་དུས་གང་ལ་དགོན་པ་ནས་ཐོན་སོང་ཕན་ཆད་ཅི་ཞིག་ག་བཤགས་པ་མེད་ག་གེ་མེད། སྔོན་འགྲོ་འབུམ་ལྔ་དེ་མེད་དེ་འདྲ་བྱས་རེད་དེ། དེ་ང་རང་ཚོ་ཡ་གི་གྲྭ་པ་ཚོ་ཐམས་ཅད་ནི་དགོན་པ་ནས་མར་ཐོན་ཚར་བའི་རྗེས་སུ་ཡང་དེ་ནས་ཅིག་སྔོན་འགྲོ་འབུམ་ལྔ་བསྐྱལ། དེ་ནས་དགོན་པ་ལ་བཤགས་པ་ཞུས། དེ་ནས་དེ་དེའི་རྗེས་ནས་ཅིག་ཁོ་རང་ཚོ་ཆོས་པ་སྔགས་པ་གི་ཅིག་རྒྱུད་འདྲ་བོ་ཞིག་ཟིན་ནས་འགྲོ་གི་འདུག་ད་ད་ལྟ་བར་དུ་ད་ཁ་ཤས་ཁ་ཤས་ད་རྦད་དེ་ཁོ་རང་ཆོས་མ་བྱས་བསྡད་བསྡད་མཁན་ད་ཁ་ཤས་ཤིག་འདུག་ད་དེ་གཅིག་གཉིས་ཅིག་ཡིན་ས་རེད། ཕལ་ཆེར་ད་ལྟ་རང་མིང་བཏོན་བཞག་ན་འགྲིག་ས་རེད། དེ་མ་གཏོགས་ཀྱི་ཐམས་ཅད་ཀྱི་དཔེ་ཆོས་འདྲ་བོ་ཅིག་བྱས་བསྡད་བསྡད་འདུག་དེ་ཡང་དཔེ་མི་དུས་སྙིགས་མ་ལ་གང་མང་ཙམ་གྱི་ཡག་པོ་རེད་བསམ་གྱི་འདུག་ང་རང་བསམ་པ་ལ། དེ་ནས་ད་གྲྭ་པ་ཅིག་དགེ་སློང་འདྲ་བོ་ཅིག་མ་བྱུང་ན་ཡང་སྔགས་པ་མཚན་ཉིད་པ་ཆགས་སོང་ན་ཡང་དེ་དཔེ་མི་ཡག་པོ་རེད། དེ་དེ་ཡིན་དུས་གང་ལྟར་གཙོ་བོ་དེ་དེ་འདྲ་རེད། དེ་ད་ལྟ་ང་རང་ཚོ་དེ་གྲྭ་པ་ཐོན་ཟེར་གི་ད་ལན་འདི་ཅིག་པྲོ་གྲམ་ཆེན་པོ་ཅིག་གྲ་བསྒྲིགས་ནས་ཅིག་ང་དགའ་བོ་བྱུང་ན་ཁྱེད་ཚོ་ཡག་པོ་འདུག་དཔེ་ཟིན་བསྟོད་སྒྲ་བཏིང་བ་དེ་རྩ་ནས་མ་ཡིན། དེ་ཁོ་རང་ཚོ་ཐམས་ཅད་ཡང་དེ་ནས་ད་ལྟ་བར་དུ་ཡ་གི་ནས་ཡོད་བསྡད་མཁན་གྲྭ་པ་ཚོ་དང་ཁ་ཤས་ནི་དངོས་གནས་ད་ལུང་པ་ལུང་པ་ལུང་ཕྱོགས་ལུང་ཕྱོགས་ཀྱི་བླ་མ་ཆགས་བསྡད་འདུག་འོ་ཡ་དེ་ནས་ཀར་པར་ལ་ཡག་པ་ཕྱོགས་ཀྱི་བླ་མ་ཆགས་ཡ་ཡུལ་ཚོ་བདུན་ཕྱོགས་ཀྱི་བླ་མ་དེ་འདྲ་ཆགས་བསྡད་འདུག་དེ་ནས་ད་རུང་ཡང་ཆགས་བཞིན་པ་རེད། བླ་མ་ཚོ་ཐམས་ཅད་བླ་མ་མཚན་ཉིད་ལྡན་པ་ཆགས་འོང་དུས་མ་གཏོགས་བླ་མ་ཡང་ཁ་རོ་ཕ་རོ་དེ་འདྲ་ཀར་པ་དཀོར་ཟ་ཐུབ་ཙིག་བླ་མ་མ་ཡིན་པ་གཅིག་གི་མཚམས་བསྙེན་སྒྲུབ་ཡག་པོ་བྱས་བཞག་ཀྱོག་ཡོན་ཏན་ཡོད་དེ་ཡོད། འོ་ད་དེ་འདྲ་གྲྭ་ཟུར་ནང་གསེས་ཡིན། ད་མཁན་པོ་ནང་ལ་ད་དཔེ་མི་ཡག་པོ་དེ་འདྲ་ཡོད་རེད། ད་ལྟ་ཡོད་པ་རེད། དངོས་གནས་དཔེ་ཆ་ཡག་པོ་ཤེས་མཁན་སྡོམ་པ་གཙང་མ་དེ་ནས་ཅིག་དངོས་གནས་འོ་ཡ་ཅིག་དེ་འདྲས་ཀྱི་དེ་ནས་ཡག་པོ་ཡོད་པ་རེད། དེ་ཡིན་དུས་གང་ལྟར་ད་ཕྱི་ལོགས་ལ་མ་ད་ལྟ་གྲྭ་ཟུར་སྐད་ཆ་བཤད་ན་ཡང་དེ་འདྲ་འདུག་ད་དེ་ནས་མི་མང་པོ་འགྲམ་ལ་དེ་འདྲ་སྐད་ཆ་བཤད་དགོས་ཀྱི་རེད་ཅེས་ཕོ་ངན་རང་བསྟོད་ཟེར་མཁན་འདྲ་བོ་ཡག་པོ་ད་མ་རེད་དེ། ཡིན་ན་ཡང་ད་སྐབས་སུ་བབས་པའི་གཏམ་དང་དུས་ལ་བབས་པའི་ཆར་ཟེར་མཁན་འདྲ་བོ་ད་དེ་རིང་ང་རང་ཚོ་འདི་ཁོང་ཚོ་གིས་དེ་ནས་ཅིག་གྲ་སྒྲིག་བྱས་པ་ཡིན་དུས་དེ་དེ་ཏོག་ཙམ་ལབ་བཞག་ན་ཡང་དུས་ལ་བབས་པའི་གཏམ་འདྲ་བོ་ཅིག་རེད། དེ་ཡིན་དུས་དེ་ཁོང་རང་ཚོ་དཔེ་མི་ཡག་པོ་འདུག་དེ་དེ་ཡིན་དུས་གང་ལ་ད་ལྟ་ང་རང་ཚོ་དགོན་པ་ཡིན་ན་ག་ལ་ག་ཙམ་ཏོག་ཏོག་ཡར་རྒྱས་འགྲོ་གི་ཡོད་རེད། ད་འདིར་མང་ཆེ་བ་དེ་ང་ལ་ཧི་མ་ལའི་ཕྱོགས་ཐམས་ཅད་ད་དོལ་པོ་དང་ཧོམ་ལུང་མུ་གུམ་ཀམ་ར་རོང་འོ་ད་ལི་མི་དང་བཅས་པ་ང་རང་ཚོ་དེ་འདྲ་རེད། དེ་དེ་ཡིན་ན་མངའ་རིས་ཀྱི་ཡ་ཏོག་ཙམ་ཡོད་རེད། ད་དེ་འདྲ་རེད། དེ་དེ་ཡིན་དུས་ད་དེ་ང་རང་ཚོ་ལམ་ལ་ཅིག་ནང་སོག་འདྲ་བོའི་སྐད་ཆ་ཞུས་པ་ཡིན་ན། འོ་ད་ང་རང་ཚོའི་དགོན་པ་ཚོ་ཡིན་ན་སྔོན་མ་དང་མི་འདྲ་བའི་གྲྭ་པ་ཇོ་མོ་ཡིན་ན་ཇེ་མང་འགྲོ། འོ་ཡ་གྲྭ་པ་ཚོ་ཡིན་ན་སློབ་སྦྱོང་ཡིན་ན་ཇེ་ཡག་འདྲ་འགྲོ། མཚམས་བསྙེན་སྒྲུབ་ཡིན་ན་ཡག་པོ་འདྲ་ཅིག་འགྲོ་བསྡད་ཀྱི་འདུག་དེ་ཡག་པོ་འདུག་དེ་དེ་ཡིན་ནའི་ད་ཕྱི་ལོགས་ཀྱི་ལས་ཀ་ཚོ་ཡིན་ན་ཡང་གྲྭ་ཟུར་ཚོ་གི་ད་ལན་ཙམ་མ་ཡིན་པ་གི་དེ་ནི་དཔེ་ཅིག་གི་ད་ང་རང་ཚོ་དགོན་པ་གི་ལས་ཀ་གང་ཡོད་པ་ཐམས་ཅད་ཕྱི་ལོགས་ཀྱི་ལས་ཀ་ད་དེ་བལ་ཡུལ་ཡིན་ན་རེད། དེ་ང་རང་ཚོ་སྤུ་རང་དང་དེ་འདྲ་གི་ལས་ཀ་ཡིན་ན་རེད། རྒྱ་གར་ལ་ཡིན་ན་རེད། ཁོ་རང་ཚོ་མ་སླེབས་ན་མ་སླེབས་རེད། སླེབས་ས་དེ་ལ་དེ་ང་རང་ཚོ་དགོན་པ་ལ་ཕ་རོལ་བུ་རུབ་ཀྱི་དེ་ནི་ཕྱི་རྒྱལ་སླེབས་བསྡད་མཁན་ཚོ་ཡིན་ན་ད་ཕྱི་རྒྱལ་སླེབས་མཁན་ད་ཉུང་ཉུང་རེད། གཉིས་གསུམ་རེད་མ་གཏོགས་ཡོད་མ་རེད། དེ་ཚོ་ཐམས་ཅད་ཀྱང་རང་རང་སོ་སོ་གི་ཅིག་ཁམས་པའི་གི་དཔེ་མེད་ན་གཡག་གུ་གི་འཁྱོག་ཚོད་དང་འབྲིང་པོ་གི་དམ་ཚོད་ཟེར་གྱི་འདྲ་བའི་རང་རང་སོ་སོ་གི་དཔག་ཚོད་ཀྱི་ཐམས་ཅད་ཀྱི་རོགས་པ་བྱས་བསྡད་འདུག་དེ་དེ་ཡིན་དུས་གང་ལ་ད་ལན་ཙམ་མ་ཡིན་པའི་གི་དེ་ནི་གྲྭ་པ་ཐམས་ཅད་ལ་དེ་ནི་ང་རང་ཚོ་དགོན་པའི་ངོས་ནས་དང་ང་རང་གི་ངོས་ནས་དེ་ནི་དངོས་གནས་ཡག་པོ་རེད་བསམ་ནས་སེམས་གཏིང་ལ་དེ་བསམ་གྱི་ཡོད། དེ་ད་ལན་འདིར་བསམ་བློ་བཏང་གི་ཡིན་ན་ཁོ་རང་ཚོ་དེ་ནས་གྲྭ་ཟུར་ཚོ་གི་འདི་ཅིག་གྲ་སྒྲིག་ཆེ་བོ་ཅིག་བྱས་ནས་ཅིག་དགོས་ཀྱི་འདུག་ད་རིན་པོ་ཆེ་ལ་དེ་ནས་ཆོས་ཅིག་བཤད་ན་ང་ལ་ཀུན་བཟང་བླ་མའི་ཞལ་ལུང་བཤད་ན་དགའ་ས་རེད། ད་སྤྱོད་འཇུག་བཤད་ན་ཁོ་ཚོ་གི་དེ་འདྲ་ཅིག་གྲ་སྒྲིག་བྱས་ན་ཟེར་གྱི་འདུག་སྟེ། དེ་ནས་ངས་བསམ་ད་དེ་སྔོན་འགྲོ་འདི་བྱས་ན་ས་ངས་ལབ་མཁན་ང་རང་ཡིན། དེ་གང་རེད་ཟེར་ན་ཁོ་རང་ཚོ་ཆོས་ཅིག་ནས་ཡིན་གཅིག་མིན་གཅིག་ཅིག་ཞུ་དགོས་འདུག་ཡང་ན་སྤྱོད་འཇུག་ཡང་ན་ཀུན་བཟང་བླ་མའི་ཞལ་ལུང་དེ་འདྲ་ཅིག་དགོས་ཀྱི་འདུག་ཟེར་གྱི་འདུག་དེ་ནས་ང་རང་དེ་ད་ང་རང་ཚོ་དེ་མང་ཆེ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལ་འབྲེལ་བའི་གི་གཏེར་གསར་ བསལ་གྱི་དེ་ནས་ཁ་རྐྱང་རེད། དེ་ནས་འདི་སྔོན་འགྲོ་དེ་ནས་ཞེ་བོ་ཞེ་བོ་ཅིག་བཤད་མཁན་ཡང་མི་འདུག་སྔོན་མ་ད་པཱ་ལགས་ཞིང་ཕེབས་དང་དེ་འདི་གང་ཟེར་ང་ལ་གདུང་སྲས་རིན་པོ་ཆེ་སྐུ་མདུན་ཐོབ་སྐྱོག་ཟེར་ནས་ཅིག་ཁྲིད་ལུང་འགྲོ་གི་རེད་མ་གཏོགས་ཁྲིད་ངོ་མ་ཁོ་རང་གསུང་མཁན་གསལ་ཆ་མ་བྱུང་རེད། དེ་ད་ལན་ངས་འདི་ནས་ཅིག་འདོད་ཞེན་ཐམས་ཅད་ཡན་ལ་ཕན་ཐོགས་པོ་བྱུང་ས་རེད། གང་ང་རང་ཚོ་ཧི་མ་ལའི་ས་ཆ་ཐམས་ཅད་ལ་དེ་འདྲ་ཅིག་བསམ་ནས་དེ་ཁྱེད་ཚོ་གིས་ད་ཆོས་ཞུ་གི་ཡིན་ན་དེ་ཞུས་ན་ཡག་ས་རེད། དེ་ནས་ཁྱེད་རང་ཚོ་ཨོ་ཡ་དེ་ཏོག་ཙམ་ཅིག་ཁྲིད་རྒྱུན་ལུང་རྒྱུན་དཀོན་པ་དང་། དེ་འདྲ་ཞིག་འདུག་ལབ་དེ་ཁོ་རང་ཚོ་གྲ་སྒྲིག་དེ་འདྲ་བཟོས་པ་རེད། དེ་ཁོ་ཚོ་གྲ་སྒྲིག་དེ་དཔེ་རྒྱ་ཆེན་པོ་འདུག་དེ་འདྲ་མི་དེ་ག་ཚོད་ཤོང་ས་གུར་དེ་འདྲ་མི་སྟོང་ཕྲག་ལྔ་བཞི་ལྔ་དེ་འདྲ་ཤོང་ས་དེ་འདྲ་གི་གྲ་སྒྲིག་ཆེ་བོ་ཅིག་ད་ངས་ད་ཡོང་གི་རེད་བསམ་མ་སོང་། དེ་ནས་དེ་འདྲ་ཁོ་ཚོས་བཟོས་བཞག་འདུག་ཟེར། དེ་ནས་ཁ་སང་མི་དེ་འདྲ་མང་གུར་མང་པོ་དེ་འདྲ་དེ་ངོ་ཚ་རོགས་འདྲ་བོ་ཅིག་མ་རེད། དེ་ནས་གུར་ཆེན་པོ་དེ་འདྲ་བར་མི་500་600་མ་མེད་ན་ཅིག་དྲང་པོ་སྐད་ཆ་ང་ཚོ་འཇིག་རྟེན་ཆོས་བརྒྱད་ད་ཞེ་པོ་ཅིག་མི་འདུག་སྟེ། ཆོས་བརྒྱད་མེད་ཟེར་ན་དེ་འདྲ་མི་གུར་ཆེན་པོ་ཞེ་པོ་ཅིག་ལ་མི་50་60་མ་100་200་མེད་ན་ཅེ་ཅེ་བཤད་མཁན་དེ་ཡ་འདྲ་བསྡད་མཁན་རྒྱ་དེ་སེམས་མ་ཆགས་པ་འདྲ་ཆགས་ཀྱི་རེད། དེ་རྒྱ་ཆེ་ཐག་ཆོད་ཀྱི་མི་རེད་ཟེར་ཏེ་ངས་དེ་ལབ་དུས་སྒང་ལ་གུར་སྤུག་ཚར་འདུག་ཆ་ཚང་ཁོ་རང་ཆ་ཚར་བྱས་ཚར་འདུག་འོ་ད་དེ་འདྲ་རེད། དེ་ཡིན་ན་ཡང་ཁོ་རང་ཚོ་གི་རྟེན་འབྲེལ་འདྲ་བོ་དང་ཅིག་ཚོགས་ཚོད་འདྲ་ཅིག་ཡོད་ཡིན་གྱི་རེད་བ། དེ་ད་འདི་མི་ཡ་ཡག་ཐག་ཆོད་འཛོམས། མདང་དགོང་ཚོ་དང་ནང་ལ་བསྡད་རྒྱུ་མི་ཕྱི་ལོགས་ལ་དེ་འདྲ་ལུས་དེ་འདྲ་འདུག་དེ་དེ་རེད། ད་ཁོ་ཚོ་གི་དེ་ཨིན་ཇི་སྐད་ཆ་མ་ན་སག་སེ་ཆེན་པོ་འདྲ་བོ་ཅིག་བྱས་ནས་གྲ་སྒྲིག་བྱས། གྲ་སྒྲིག་ཐམས་ཅད་ཡང་ཁུངས་འཁྱོལ་བོ་བྱས། ད་ལྟ་འོང་དུར་དེ་ནས་ཅིག་ཁྱེད་རྣམ་པ་ཐམས་ཅད་ལ་རྩིས་སྤྲོད་ཕུལ་བ་ནང་བཞིན་ཅིག་གི་ཕར་འགྲོ་དང་ཚུར་འོང་སྒོ་ཐམས་ཅད་ཡང་དེ་འདྲ་དེ་འདྲ་ང་ཚོ་དེ་ཁ་གསལ་བོ་ཡོད། སྔོན་མ་ང་རང་གིས་དེ་ནས་ཡ་གི་དང་པོ་ང་རང་དགོན་པ་ལ་བན་ཛར་གུ་རུ་ས་དུས་ཀྱང་རྩིས་ཡག་པོ་བརྒྱབ། གཉེར་པ་ཡག་པོ་གང་སྒོར་མོ་100་ཐམ་པ་ལ་ཡར་འགྲོ་མར་འགྲོ་མེད་པ་དེ་ཡག་པོ་ཅིག་གཙང་མ། ད་དེའི་ལམ་ལུགས་འདྲ་ཅིག་དེ་ད་ད་ལྟ་ང་རང་དེ་བན་ཛར་གུ་རུ་ཚོགས་པ་རེད། ཧུམ་ལོ་ཚོགས་པ་རེད། ཡ་གི་ནས་ང་རང་ཚོ་ཧུམ་ལ་གི་དེ་ནས་ག་རེ་ད་ཅིག་ཧུམ་ལ་ཅིག་ཧུམ་ལ་བླ་མ་ས་མ་ཟེར་བ་ཅི་ར་མན་བླ་མ་མན་ཟེར་རེད། ད་དེ་ནང་བཞིན་ཅིག་གི་ག་ས་ག་ཡིན་ན་ད་དཔེ་ཅིག་འོ་རང་འདྲ་ན་ཅིག་དཀྱུས་འདྲ་བོ་ཡག་པོ་བྱུང་ནས་གཙང་མ་འདུག་དེ་ད་ལྟ་འདི་རྩིས་ཚོ་ཡིན་ན་ཡང་ཁོ་ཚོ་ཁ་སྟོང་པ་རྩིས་ཡིན་གྱི་མ་རེད། དཔེ་རྩིས་ཡག་པོ་བརྒྱབ་བཞག་ཡོད་ཀྱི་རེད། དེ་ཡིན་དུས་སྒང་ལ་དེ་འདྲ་འགྲོ་ལུགས་འགྲོ་སྟངས་འདྲ་ཅིག་སྔོན་མ་ནས་ཡིན་ད་ད་ལྟ་ཡག་པོ་འདུག་དེ་དེ་འདྲ་ཡིན་དུས་སྒང་ལ་དེ་འདྲ་རེད། ད་དེ་ནང་བཞིན་ཅིག་གི་རྒྱ་ཆེ་བོ་ཅིག་དེ་འདྲ་བྱས་ནས་ད་དེ་ཚོ་གི་དེ་ནས་དཔེར་ན་མ་རྩ་ཡིན་ན་མི་འདུག་ད་དེ་འདྲ་གོ་སྒྲིག་དེ་དཔེ་དཀའ་ལས་ཁག་པོ་རེད། མི་ཕྱུག་པོ་ཅིག་གིས་ཅིག་པེ་ཤག་ཅིག་མ་ཅིག་མ་ད་ཨའུ་ཟི་རེད། དེ་འདི་ནང་བཞིན་གོ་སྒྲིག་ཐོན་གྱི་དེ་དཔེ་དཀའ་ལས་ཁག་པོ་རེད། ད་ཁོ་ཚོ་གོ་སྒྲིག་དེ་ད་ལྟ་ངས་ལབ་མ་དགོས་པ། ཆོས་འཕེལ་གྱིས་ད་གིན་ལབ་སོང་། དེ་ནས་ཁོ་ཚོ་གཅིག་གིས་མི་ཁ་ཤས་ཅིག་གིས་གྲ་སྒྲིག་ས་མི་འདུག་དེ་ནས་གཙོ་བོ་དེ་ནས་ག་རེ་བར་ང་རང་ཚོ་ཨོ་ཡ་ཧུམ་ལོ་རེད། མུ་གུམ་རེད། ཀརྨ་རོང་རེད། ལི་མེ་རེད། དེ་ནས་ང་རང་ཚོ་དོལ་པོ་རེད། དེ་ནས་ཏི་ཅི་རོང་རེད། ད་ཚོགས་པ་རྣམ་པ་དྲུག་འོ་ད་དེ་གི་དེ་ནས་ཚོགས་པ་རྣམ་པ་དྲུག་གིས་དེ་ནས་རོགས་རམ་ལ་བརྟེན་ནས་ད་ནས་ཡག་པོ་བྱུང་སོང་ཟེར། དེ་ཐམས་ཅད་ཐུགས་རྗེ་ཆེ། དངོས་གནས་བཀའ་དྲིན་ཆེ། ཁྱེད་ཚོ་ཐམས་ཅད་གང་མ་ཚད་ཡག་པོ་རེད། ང་ཚོ་གྲྭ་པ་ཐམས་ཅད་ལ་ཡིད་ཆེས་བྱེད། དེ་ནས་ཐམས་ཅད་ལ་རྒྱབ་སྐྱོར་བྱེད། ཡིད་ཆེས་ཙམ་མ་ཡིན་པར་རྒྱབ་སྐྱོར་བྱེད། དེ་ནས་དེ་འདྲ་ཡག་པོ་བྱུང་རེད། དེ་ང་རང་ད་ནས་བློ་བདེ་བོ་བྱུང་། གང་རེད་ཟེར་ན་སྐྱབས་རྗེ་རིན་པོ་ཆེ་གིས་འདི་འདྲ་གི་དེ་ནས་ཁྲིད་རྩ་ཆེན་པོ་དེ་ཁྱེད་རྣམ་པ་ཐམས་ཅད་ལ་ཞུ་རྒྱུ་བྱུང་བ། དེ་ནས་འདས་ལ་ཡང་དེ་དངོས་གནས་ཀྱི་མཁན་པོ་བླ་མ་སྤྲུལ་སྐུ་དེ་ནས་མང་པོ་བཞུགས་བསྡད་འདུག་དེ་དགེ་ཚུལ་སློང་ཡང་མང་པོ་འདུག་དེ་དེ་ནང་བཞིན་ཅིག་གི་སྔགས་པ་ཕོ་མོ་དང་ད་འཇིག་རྟེན་པ་ནི་མང་ཐག་ཆོད་ཅིག་རེད། དེ་དེ་ཨིན་ཇི་ཡང་དེ་ནས་མང་ཐག་ཆོད་ཅིག་འདུག་ཁ་ཤས་ནི་དངོས་གནས་དོན་གཉེར་ཅན་ས་རྒྱ་ནག་ནས་ཡོང་བསྡད་མཁན་དེ་འདྲ་ཁ་ཤས་འདུག་དེ་དེ་འདྲ་དཔེ་མི་གི་ང་རང་ཡང་ཅིག་ཆོས་ཅིག་བཤད་ན་མི་གཅིག་ལ་བཤད་ན་ཆོས་དེ་རང་རེད། 100་ལ་བཤད་ན་དེ་རེད། 1000་ལ་བཤད་ན་དེ་རེད། དངོས་གནས་ཆོས་བཤད་དུས་སྒང་ལ་མི་མང་པོ་འཛོམས། འདི་ག་ཚོད་འཛོམས་ད་བསམ་མ་སོང་། ངས་ད་ལྟ་བར་དུ་ང་ལ་དེ་ག་ཚོད་མི་འཛོམས་མ་མྱོང་། མི་མང་ཤོས་ལ་100་200་ཅེས་ཟེར་1000་ཙམ་གཉིས་ཙམ་ད་དེ་ལྷག་འཛོམས་མ་མྱོང་། ད་ད་ལྟ་འདི་ན་སྟོང་ཕྲག་བཞི་ལྔ་དེ་འདྲ་མང་པོ་འཛོམས་བསྡད་ཡོད་རེད། དེ་དེ་ཚོ་ཐམས་ཅད་དངོས་གནས་རྐང་བཙུགས་ནས་ཆོས་དོན་དག་ལ་དེ་འདྲ་སླེབས་བསྡད་པ་ཡིན་དུས་དེ་ང་དཔེ་དགའ་བོ་ཞེ་པོ་བྱུང་། དེ་ཆོས་དེ་ཉན་མཁན་དེ་ཏོག་ཙམ་མང་པོ་བྱུང་ན་ཡག་པོ་འདུག 100་200་1000་ཁྲི་བྱུང་ན་འགྲིག་ས་རེད། ད་དེ་འདྲ་ད་ཅག་རིན་པོ་ཆེ་ཁོ་རང་བསམ་དེར་མ་འོང་གི་མ་རེད་བསམ། ད་ཁྲི་བྱུང་ན་ཡང་ཅིག་ཡག་ཡག་མ་གཏོགས་སྡུག་སྡུག་ཅིག་མི་འདུག་དེ་ནི་དེ་ཡིན་དུས་སྒང་ལ་གང་རེད་ཟེར་བ་ཅིག་མི་རེ་རེ་གི་བསམ་པ་ཀུན་སློང་ཏུ་མ་བསྒྱུར་ནས་མ་ཎི་བཛྲ་གུ་རུ་འདོན་མཁན་མང་དུ་འདྲ་ཆགས། ཕ་མ་རྒན་གོག་སོགས་ལ་ཏོག་ཙམ་ཡག་པོ་འདྲ་བྱེད། གྲོགས་བཟའ་ཚང་ལ་ཅིག་དམ་ཚིག་ཐུབ་པོ་འདྲ་པོ་ཅིག་བྱེད། དེ་ནང་བཞིན་ཅིག་རྐུ་རྫུན་ཆང་དེ་འདྲ་འཐུང་འཐུང་རྒྱུ་དེ་ཉུང་དུ་འདྲ་སོང་ན་དེ་ནི་ཡག་པོ་ཞེ་པོ་རེད། ད་ཞེ་པོ་ཞེ་པོ་ཅིག་སྔོན་མ་ནང་བཞིན་གྱི་ཅིག་སྔོན་མ་དེ་ནས་ཀིར་པར་བླ་མ་ཚོ་གསུང་མཁན་ནང་བཞིན་ཅིག་གི་དེ་ནས་ཅིག་ཅིག་ལོ་གསུམ་ཚད་མཚམས་དྲག་མཚམས་ཀྱི་ཕུ་གུ་འདག་ཅར་ཟིག་ད་དེ་འདྲ་དུས་ཚོད་ད་མེད་རེད། དེང་སང་དུས་ཚོད་དེ་འདྲ་དཀའ་ལས་ཁག་པོ་རེད། དཔེ་མི་གི་དེར་ང་ཚོ་རེ་བ་བརྒྱབ་ན་ཡང་ཅིག་རེ་བ་རྒྱག་རྒྱུ་གི་རེ་སྟོང་འདྲ་བོ་ཅིག་མ་ཆགས་ཀྱི་མ་རེད། ད་ང་རང་ཚོ་དུས་ཚོད་སྡུག་པོ་འདིའི་སྟེང་ལ་སྔ་སྐྱིད་ཐ་མ་གི་དུས་འདི་ལྟ་བུ་ཅིག་ལ་ནས་དེ་འདྲ་གི་རེ་བ་ཆེ་བོ་མ་ཅུང་ཟད་ཅུང་མ་མི་ཡི་བློ་རྒྱུ་ནས་མ་ཎི་ཕྲེང་སྐོར་རེ་རེ་འདོན་མཁན་འདྲ་བོ། སྐོར་ར་ཏོག་ཙམ་རྒྱག་མཁན་འདྲ་བོ། ཕྱག་འཚལ་མཁན་འདྲ་བོ། ཕ་མ་རྒན་གོག་ལ་ཡག་པོ་བྱེད་མཁན་འདྲ་བོ། འོ་ལས་རྒྱུ་འབྲས་ལ་ཏོག་བསམ་བློ་བཏང་གི་དེ་བྱུང་སོང་ཡིན་ན་ཡང་དུས་སྙིགས་མ་འདི་ལ་ད་དེ་ཡང་རབ་རེད་ཟེར་དགོས་རེད། ད་དེ་དུས་སྙིགས་མ་དེ་འདྲ་རེད་བ། སྔར་སྙིགས་མ་ཡིན་ན་དེ་འདྲ་ཅིག་དེ་ཅི་ཧ་དེ་རྒྱུ་ཅིག་ག་མ་རེད། ཨོ་ཡ་མཚན་མཚམས་བསྡད་མཁན་ལོ་མཚམས་བསྡད་མཁན་དེ་འདྲ་བསམ་གྱིས་མི་ཁྱབ། ཚུར་ལོང་ཡིན་ན་ཡང་བརྒྱ་ཕྲག་མང་པོ་མཚམས་བསྙེན་སྒྲུབ་བསྡད་མཁན་ཡིན་ན་དངོས་གནས་བོད་གངས་ཅན་ལྗོངས་ཀྱི་རི་ཐམས་ཅད་ཁྱེད་རང་ཚོས་ལྟོས་དང་། ངས་ལབ་ཀྱོག་མ་རེད། ཁྱེད་རང་ལྷ་ས་དང་ཡར་རྒྱུག་དང་དབུས་དང་གཙང་དང་ཁམས་ཚོར་གྱི་རི་ཐམས་ཅད་ལ་མཚམས་ཁང་རྙིང་པ་མཚམས་ཁང་གི་ཤུལ་མེད་པ་ཡོད་མ་རེད། རི་ཐམས་ཅད་ལ་སྐོར་པར་ང་རང་ཚོར་དགོན་པ་མེད་པ་ཡོད་མ་རེད། གཞན་དག་ཕར་གཡུག་ཤོག་ང་ཚོ་མདང་དགོང་ན་ནིང་ང་ཚོ་འཛངས་དང་ཨ་ཟི་དང་ཏི་ལ་སོང་ཡིན་ཏེ་ཏི་རི་མགོ་ཐམས་ཅད་འཛངས་ ཨ་ཟེ་ཟེར་མཁན་ཁོ་རང་རི་དཔེ་མི་གི་ཕིཊ་4000་གི་མགོ་ལ་རེད། མི་ཊར་4000་གི་མགོ་ལ་མཐོ་པོ་རེད་དེ། ད་རུང་དེའི་ཐོག་ལ་ཡར་གི་དེ་མཚམས་ཁང་དེ་རེད། ཡ་གི་མགོ་མཚམས་ཁང་དེ་རེད། དེའི་མཚམས་ཁང་དེ་འདྲ་གི་མཚམས་ཁང་གི་ཁང་དེ་འདུག་ཨོ་ཡ། དེ་དེ་ནང་བཞིན་ད་ཏིལ་དང་མ་གི་སོགས་ཨ་ཟེ་ཚོ་གཅིག་ཏུ་ཡ་གི་རི་མགོ་ལ་དེ་འདྲ་ཁང་དེ་རེད། ཨོམ་ལོ་རོང་ཚོ་ལ་དེ་ད་ཡ་གི་རི་རེ་ཚོ་ཐམས་ཅད་ལ་སྔར་ཉི་མ་ལ་ཕ་མ་རྒན་གོག་གི་མཚམས་དེ་ཀྱང་ཁ་རྐྱང་གི་ཕུག་པ་དང་དེ་འདྲ་དེ་འདྲ་ཁ་རྐྱང་ཡོད་རེད། ད་དེང་སང་དེ་ཚོ་ཐམས་ཅད་སྟོང་པ་སྟོང་རྐྱང་། ཨོ་གཅིག་ག་ཆགས་མི་ཤ། དེ་ནང་བཞིན་ང་རང་ཚོ་ཨོམ་ལོ་རོང་གཅིག་པུ་མ་རེད། དོལ་པོ་ལ་ཡང་དེ་ནང་བཞིན་རེད་བསྡད་ཀྱི་རེད། དེ་ནང་བཞིན་གྱི་དེ་ནི་མུ་གུམ་ཀརྨ་རོང་ལ་དེ་འདྲ་རེད། ད་མུ་གུམ་མུ་ད་ཡ་གི་མགོ་བསྡད་མཁན་ཁོ་རང་མི་འདུག་ཟེར། མདང་ཁ་ཉིན་ང་ལ་ཟེར་ཡ་གི་མགོ་མི་གཉིས་པ་ཅིག་རེད་ཟེར། གང་ཟེར་དགོན་པ་ལ་མི་གཉིས་དགོན་གྱི་གཉིས་མ་སུ་གཅིག་ཡོད་མ་རེད། ཨོ་ད་དེ་འདྲ་ཆགས་བསྡད་རེད། མི་ཐམས་ཅད་མར་སླེབས་བསྡད་རེད། ཡ་གི་ལ་ཡོད་མཁན་དགོན་པ་ཐམས་ཅད་ཡང་སྟོང་པ་རེད་བསྡད་རེད། ད་དེ་འདྲ་གི་སྔར་སྔོན་མ་ནང་བཞིན་གྱི་ཚེ་དང་སྒྲུབ་པ་ཉམས་རྒྱུ་འདྲ་བོ་དང་དེ་འདྲ་གི་རེ་བ་ཅིག་ངས་ཡང་རྒྱག་གི་མེད་ལ། ད་ལྟ་རེ་བ་བརྒྱབ་ན་རྒྱག་སྟོང་འདྲ་བོ་ཆགས་བསྡད་རེད། ད་ཡིན་ན་དེང་སང་གི་དུས་ཚོད་འདིའི་ཐོག་ལ། ཨོ་ཡ། དེ་ནི་ཕ་མ་བུ་ཕྲུག་བར་སྐབས་ལ་བརྩེ་བ་མེད། གྲོགས་བཟའ་ཚང་བར་སྐབས་ལ་དམ་ཚིག་མེད། སྤུན་སྤུན་ཀྱག་བར་སྐབས་ལ་བརྩེ་དུང་མེད། ཡུལ་མི་ཁྱིམ་མཚེས་བར་སྐབས་ལ་འཆམ་མཐུན་མེད། དེ་འདྲ་དུས་སྙིགས་མ་ཆགས་བསྡད་རེད། ཐམས་ཅད་པེ་ཤག་གི་རྐུབ་ལ་རྒྱུག་ཅིག་རྒྱུག་དེ་འདྲའི་རྒྱུ་ནོར་ལོངས་སྤྱོད་ཀྱི་གོང་ལ་རྒྱུག་ཅིག་རྒྱུག་དེའི་དོན་དག་ལ་ཅིག་ཤི་དགོས་ཡིན་ན་ཤི། ལས་རྒྱུ་འབྲས་གནོད་དགོས་ཡིན་ན་གནོད། ཕ་མ་བུ་ཕྲུག་འཁྲུག་དགོས་ན་འཁྲུག་བླ་མ་ལ་དམ་ཚིག་ཉམས་ན་ཉམས། ཆོས་ཆོས་གྲོགས་བར་སྐབས་ལ་དམ་ཚིག་ཉམས་ན་ཉམས། དེ་འདྲ་བསམ་ནས་དེ་དེང་སང་འདི་འདྲ་བྱེད་དུས་དུས་ཚོད་སྡུག་པོ་ཅིག་ལ། ཏོག་ཙམ་ཅིག་བསམ་བློ་བཏང་ནས་ཕྱིན་ཆོས་ཅིག་དེ་འདྲ་ཅིག་ངས་ཟེར་གི་ན་དེ་འདྲའི་གི་ཐོག་ནས་ཅིག་ལས་རྒྱུ་འབྲས་དང་ཕ་མ་རྒན་གོག་ལ་ཡག་པོ་བྱེད་རྒྱུ་ཙམ་བྱུང་ན་ཡང་དེ་ཡང་དེ་ནས་ཆོས་ཀྱི་ཆུང་མ་ཅིག་རེད་བསམ། དེ་ད་ལྟ་ང་རང་ཁྱེད་ཐུགས་རྗེ་ཆེ། ངས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ས་དེ་ཨོམ་ལོ་རོང་དང་མུ་གུམ་ཀརྨ་རོང་ཚོ་དང་ཁྱེད་ཚོ་ཚོ་ཅིག་ངའི་ཁ་ལ་ཅིག་ཁོ་ཚོ་ཅིག་གི་ཆ་འཇོག་རིན་པོ་བྱེད་ཀྱི་འདུག་ཡང་ཅིག་ད་དེང་སང་ཤེས་མཁན་ག་ཚོད་དང་ཡུ་ཊུབ་ང་དུས་དུས་ལྟ་གི་ཡོད་དེ་བླ་མ་མང་པོ་གསུང་གི་འདུག་ཆོས་གསུང་མཁན་མོ་ཆེན་པོ་འདུག་ཆུང་ཆུང་འདུག་མཁས་པ་འདུག་མི་མཁས་པ་བརྒྱ་ཐམ་པ་འདུག་སྟེ། འོ་ད་ཁ་ཤས་ཚོ་གསུང་སོང་ཟེར། དངོས་གནས་ང་རང་ཉན་ན་ཡང་ཀུན་བཟང་བླ་མའི་ཚུལ་ལ་ཉན་ན་དཔེ་ཕན་ས་རེད། ཡར་རྒྱས་འགྲོ་ས་རེད་བསམ་སོང་མང་པོ་འདུག་འོ་དེ་འདྲ་མང་པོ་རེད་དེ། དེ་ཡིན་ན་ཡང་ཉན་མཁན་ཞེ་པོ་ཡོད་བཟོ་མི་འདུག་ཐམས་ཅད་གར་ཅིག་ཐམས་ཅད་ཅིག་དེ་འདྲ་འདྲ་བོ་ཅིག་རོ་ལངས་འདྲ་བོ་ཁ་རྐྱང་འདྲ་འདུག་མི་ཐམས་ཅད་འདི་གང་ལ་དེ་ཚོར་ཐམས་ཅད་ལ་ཁ་བཏང་འདྲ་མི་འདྲ་ཅིག་ང་ལ་ཡང་དེ་འདྲ་ཟེར་མཁན་འདྲ་མི་འདུག་ཨོ་ཡ། ད་དེ་རིང་མདང་ཁར་ཉིན་ཅིག་ཐོག་ངས་ཆོས་ག་འདྲས་བྱུང་སོང་ལབ་དུས་གང་ལ་ད་ཡག་པོ་ངུ་མཁན་མང་པོ་འདུག་ཆོས་ཀྱི་སྐད་ཆ་མ་བཤད་ཟེར་ངུ་མཁན་དེ་འདྲ་འདུག་ཨོ་ཆོས་ཡག་པོ་བྱུང་ཟེར་མཁན་དེ་ནི་སེམས་ལ་དེ་འདྲ་བས་དེ་འདྲ་ཏོག་ཙམ་ཅིག་ཅི་ཟེར་བ་རེད། འགྱུར་བ་ཐེབས་པའི་གི་རྟགས་ཟེར་བ་རེད་བ། ད་ཅིག་ཅིག་དངོས་གནས་ཀྱི་མི་གི་མགོ་སྐམ་པོ་ནས་མིག་ནས་མཆི་མ་ཐོན་རྒྱུ་དེ་དཀའ་ལས་ཁག་པོ་རེད་བ། འོ་ད་དེ་འདྲ་མཆི་མ་བཏང་གི་ང་རང་འགྲམ་ལ་དེ་འདྲ་བཏང་མཁན་མང་པོ་བྱུང་སོང་ཡ། ད་མིང་བཙུགས་ན་མཛུ་གུ་བཙུགས་ན་བཙུགས་རྒྱུ་འདུག་དེ་དེ་ཡིན་དེ་དབྱིན་ཇི་ཚོ་ཐམས་ཅད་ཡིན་ན་དཔེ་དགའ་སྣང་ཞེ་པོ་བྱེད་ཀྱི་འདུག་གང་མ་ཚད་ཡག་པོ་བྱུང་ཟེར་གྱི་འདུག་སྐད་སྒྱུར་ཚོ་གི་ཡག་པོ་བསྒྱུར་ལོ་ཡིན་ས་རེད། ནེ་པ་ལི་གི་ཚོ་ནང་ལ་དཔེ་ཡག་པོ་བྱུང་ས་རེད། སྐད་སྒྱུར་ཡག་པོ་བྱུང་ཡིན་ས་རེད། དེ་ནང་བཞིན་གྱི་དེ་ནི་འདི་རྒྱ་ནག་ནས་མར་ཡོང་དེ་གི་ཁ་ཤས་འདུག་དེ་དེ་ཚོ་ཐམས་ཅད་ཡང་དཔེ་དགའ་ནས་ང་འགྲམ་ལ་ངུ་གི་འདུག་དེ་དེ་ཚོ་ཐམས་ཅད་དཔེ་མི་གི་ཡག་པོ་རེད། ད་ངེད་ཀྱི་ཆོས་དེ་བཤད་ནས་ཅུང་མ་ཅིག་ཕན་ཐོགས་ན་སངས་རྒྱས་ཀྱི་བསྟན་པའི་གི་ཞབས་ཏོག་ཡང་དེ་རེད། ཨོ་ཡ། དེ་ནི་སྐྱབས་རྗེ་རིན་པོ་ཆེ་དེ་ནི་ཀར་པ་ར་ཡབ་སྲས་རྣམས་ཀྱི་གི་ཞབས་ཏོག་ཡང་དེ་ཡིན་དུས། ད་ཆོས་ཟེར་མཁན་དེ་ཏོག་སེམས་པ་འགྱུར་དགོས་རེད། དེ་མ་གཏོགས་གི་མདའ་རུ་དཀྲོག་རྒྱུ་ཅིག་དང་རྔ་རྡུང་རྒྱུ་ཅིག་དང་སྐྲ་དེ་ནས་རྡོག་རྡོག་བྱས་ནས་བསྡམས་ནས་ཅིག་ཆོས་པ་ཡོང་རྒྱུ་ཅིག་དང་མགོ་རིལ་རིལ་བྱས་ནས་ཅིག་ཆོས་གོས་གོན་ནས་གྲྭ་པ་ཡོང་རྒྱུ་ཆོས་པ་ཡོང་རྒྱུ་ཟེར་བྱས་ཡོད་མ་རེད། ཨོ་ཡ། ཐམས་ཅད་ཀྱི་སེམས་དེ་འདུག་ད་དེ་དང་ཟླ་བ་ཁ་ཅིག་ང་ཚོ་བཤད་ཚར་རེད། དེ་དེ་ཡིན་དུས་གང་ལ་དེ་ད་ལན་ང་ལ་འདིར་ཤོད་བྱེད་རྒྱུ་གི་གོ་སྐབས་ཅིག་བཟོ་མཁན་དེ་དེ་ནི་ང་ཚོ་གྲྭ་ཟུར་ཚོགས་པ་ཚོ་རེད། ངས་གྲྭ་ཟུར་ཚོགས་པ་ཚོ་དཔེ་མི་གི་ཡག་པོ་འདུག་ཁོ་རང་ཚོ་ཐམས་ཅད་ཀྱི་བསམ་པ་ཡག་པོ་བྱས་ནས་ཀུན་སློང་ཡག་པོ་ཅིག་སྒོ་ནས་དེ་ནས་འགོ་བཙུགས་པ་རེད། དེ་མཐར་ཕྱིན་པོ་ཡག་པོ་བྱུང་སོང་། ཨོ་ཡ། དེ་ཚོ་ཐམས་ཅད་ལ་ཡང་དེ་ནས་གྲྭ་པ་ཚོ་ཐམས་ཅད་ལ་ཡང་ད་ལན་ཙམ་མ་ཡིན་པ་ནམ་རྒྱུན་ནས་ང་རང་ཚོ་དགོན་པ་ལ་ཞབས་ཏོག་ཞུ་དང་ཞུ་བཞིན་པ་རེད། དེ་ཚོ་ཐམས་ཅད་ཁྱེད་རྣམ་པ་ད་ལན་ཁོ་ཚོ་ཞེ་པོ་ཅིག་བྱས་འདུག་ལྷ་ཞུ་མཁན་འདྲ་བོ་ཡིན་ས་རེད་མ་རེད། ནམ་རྒྱུན་ནས་ཡ་འདུར་བསྡད་དེ་མཁན་གྲྭ་པ་ཚོ་འདི་གི་ལས་ཀ་བྱེད་ཀྱི་ཡོད་རེད། སྤུ་རང་ཚོར་ཡོད་མཁན་སྤུ་རང་གི་ལས་ཀ་བྱེད་རོགས། རྒྱ་གར་རྒྱ་ནག་ག་བ་ཡོད་ན་དེ་ཁོ་རང་ཚོ་གི་དེ་དགོན་པ་གི་ཅིག་ང་ཚོ་གྲྭ་པ་འདྲ་བོ་ཡིན། ང་ཚོ་ལས་འགན་འདྲ་ཡོད་བསམ་ནས་བྱེད་བསྡད་ཀྱི་འདུག་དེ་རིང་ངས་ཁ་སྟོང་པ་སྐད་ཆ་ང་འདི་རྒྱབ་དང་མདུན་སྐད་ཆ་བཤད་ཀྱི་མེད། ད་དྲང་པོ་དྲང་པོ་ཅིག་ལབ་དགོས་ཅེས་གསུངས་རེ་རེ་མགོ་ལ་ཕོག་འགྲོ་གི་འདུག་ཕོག་ན་ཕོག་མཇུག་ལ་ཕོག་ན་ཕོག་ན་ཕོག་དྲང་པོ་སྐད་ཆ་ཡག་པོ་བྱས་ན་བྱེད་ཀྱི་འདུག་ཟེར། སྡུག་ཅག་བྱས་ན་སྡུག་ཅག་བྱེད་ཀྱི་ལབ་པ་རེད། དེ་གཅིག་པོ་ཧ་ལས་ཀྱི་བྱ་བ་མ་རེད། ཨོ་དེ་ཡིན་དུས་གང་ལ་ཡག་པོ་ཞེ་པོ་འདུག་དེ་ནི་དེ་ལ་ཁོང་རྣམ་པ་རོགས་པ་བྱེད་མཁན་ཁྱེད་རྣམ་པ་ཚོགས་པ་ཆེན་པོ་དྲུག་དང་། དེ་ནས་ཅིག་དངོས་གནས་ཀྱི་ཅིག་དཔལ་འབྱོར་གྱི་སྒོ་ནས་རོགས་པ་བྱེད་མཁན་དང་། དེ་ནང་བཞིན་ཅིག་གི་ཡང་རྒྱབ་སྐྱོར་བྱས་ནས་སེམས་ཤུགས་སྤྲད་མཁན་དང་། ཨོ་དེ་ཚོ་ཐམས་ཅད་ལ་ཐུགས་རྗེ་ཆེ་ཟེར་རྒྱུ་ཡིན། དེ་ནི་གཅིག་དེ་བྱས། གཉིས་པ་དེ་ལ་གང་རེད་ཟེར་བ་ཅིག་ཁྱེད་རང་ཚོ་ཕྱོགས་མཐའ་དག་ནས་ཡོང་མགྱོགས་ཀྱི་མི་ཚོ་དཔེ་མི་གི་ཡག་པོ་རེད། ཆོས་ཀྱི་ཕྱིར་དུ་ཡོང་རེད་བ། དེ་ནས་མེ་ཚོགས་སྤུ་གྲི་སོ་ཡང་བརྒལ་ནས་ཕྱི་མཐར་ཐུག་གི་བར་དུ་དམ་ཆོས་བཙལ་ཟེར། ཆོས་ཞུ་རྒྱུའི་དོན་དག་ལ་མེ་ཡི་ཚོགས་བརྒལ་དགོས་རེད་ཟེར། མེ་ཡི་གི་ཐང་སྤུ་གྲི་གི་ཐང་ཐམས་ཅད་བརྒལ་ནས་ཆོས་ཞུ་དགོས་རེད་ཟེར། ང་རང་ཚོ་དེ་ནས་དེ་འདྲ་གསུངས་བཞག་རོགས་མདོ་ཚོ་ནང་ལ། དེ་འདྲ་ཡིན་དུས་གང་ལ་ཁྱེད་རང་ཚོ་ཐག་རིང་པོ་ནས་དེ་འདྲ་འོང་ཆོས་ཞུས། ཨོ་ཁ་ཤས་ང་ཚོ་འོམ་ལོ་ནས་མ་ལ་ད་ང་ཚོ་ད་ལ་འོམ་ལོ་ཚོ་དེ་དུས་དུས་ང་རང་ཚོ་དེ་ཡང་གར་ཡོ་ལོང་མི་ཆོས་ཞུ་གི་མ། ད་ད་ལན་ས་ཡང་གར་ཡོ་ལོང་དང་ས་ཡང་རིག་ནས་མ་འཇོན་ཆོས་ཞུ་རུ་ཡོང་གི་དེ་འདྲ་སླེབས་དེ་འདུག་དེ་དཔེ་མི་རེད་བ། དེ་ལྷག་པར་དུ་ཡང་དེ་ང་ཚོ་འདི་ཨ་ནི་ཆུ་གཉིས་ཚོ་ས་མཚོ་པད་མ་ནས་པུས་མོ་ན་གི་ཡོད་རེད། མིག་དེ་ནས་དེ་རྐང་ཚོ་འདིར་ང་ས་ལ་འདི་ནས་ཆོས་ཉན་ན་ཁོང་རྣམ་པ་ཆོས་དང་ཉན་དགོས་མེད། སྐྱབས་རྗེ་དོན་བརྒྱུད་རིན་པོ་ཆེ་ཞལ་མཇལ་གསུང་ཐོས་གསེར་རྟ་རིན་པོ་ཆེ་སྐུ་མདུན་ཆོས་ཞུས་དེ་འདྲ་བྱེད་ཀྱི་ཡོད་རེད། དགོས་མ་རེད་དེ། ཡིན་ན་ཡང་ཅིག་ད་ཅིག་ཆོས་ལ་ཅི་ཟེར་བ་རེད། ད་ང་རང་ཚོ་ཡིན་ན་ ཨོ་ཡ་ཁུ་དག་སྣང་དང་སེམས་མི་འདྲ་དེ་དེ་འདྲ་སླེབས་འདུག་ལྷག་པར་དུ་དེ་ནས་ཨ་ནེ་ཆོས་ཉིད་མཚོ་དང་དེ་སླེབས་ང་དཔེ་དགའ་བོ་ཞེ་པོ་བྱུང་། དེ་དེ་རེད། དེ་དེ་ནང་བཞིན་ཅིག་གི་ང་རང་གི་སྤུན་ཀྱག་ཚོ་ཕྱོགས་མཐའ་དག་ནས་ས་ཀེ་ན་ཌ་ཨ་མི་རི་ཀ་ནས་ཚོ་སླེབས་བསྡད་འདུག་ཡག་པོ་རེད། དེ་ནི་ད་དེ་ཚོ་ཐམས་ཅད་དེ་ཁ་རོག་ང་ཚོ་ཐུག་ནི་གང་ཕན་ཐོགས། ཁ་ལག་ཅིག་མཉམ་བཟོ་སྐད་ཆ་བཤད་ནི་ཅི་ཕན་ཐོགས་ཅིག་ཡོད་མ་རེད། ཆོས་ཆུང་མ་ཅིག་ཉན་པ་ཡིན་ན་ཨོ་དེ་ཡག་ཤོས་དེ་རེད། དེ་དེ་ཡིན་དུས་གང་དེ་གི་ཏོག་ཙམ་ང་ཚོ་ལ་སེམས་ལ་ཕན་ཐོགས་བྱུང་སོང་ན་བླ་མ་སློབ་མ་ཨར་ཀ་ལ་ཕན་ཐོགས་དེ་ཡག་ཤོས་དེ་རེད། མཆོད་ཡོན་སྦྱིན་བདག་ཨར་ཀ་ལ་ཕན་ཐོགས་དེ་བྱུང་རྒྱུ་དེ་ཡག་ཤོས་དེ་རེད། ང་རང་ཡིན་ན་དཔེ་དགའ་སྣང་འདུག་དེ་ཁྱེད་རང་རྣམ་པ་ཐམས་ཅད་ཆོས་ཉན་དེ་ཡིན་ན་ཆོས་ཉན་ནི་ཅིག་གཅིག་གི་གཅིག་གི་འགྱུར་བ་མེད། རྡོ་སྐམ་པོ་ནང་བཞིན་གཅིག་གི་རྡོ་དེ་ལོ་100་ཆུ་ནང་སོང་ན་སྔོ་ཐོག་གི་ཐོག་གི་ད་རུང་སྐྱ་རིག་རིག་བྱས་སོང་ན་དེ་ཅིག་ཆོས་ཞུས་མ་ཞུས་བྱས་པའི་མི་མང་ལ་གང་བྱེད། ཨོ་ཡ་དེ་མི་མང་རོ་མང་སེམས་ཅན་ཕན་ཐབས་བྱ་བ་མ་རེད། དེ་དུས་ཁྱེད་རྣམ་པ་ཐམས་ཅད་ཏོག་ཙམ་འགྱུར་བ་ཅིག་ཐེབས་རྒྱུ་གི་ཅིག་བཟོ་འདྲ་ཅིག་འདུག་སུ་ལ་དྲིས་ན་ཡང་ཅིག་དགའ་བོ་བྱེད་མཁན་ཞིག་ཅིག་འདུག་དེ་ང་རང་དྭངས་ས་རླུང་རྟ་ཡིན་ན་མི་ཤེས། མི་དེ་རླུང་རྟ་རྒྱུག་དུས་གང་ལ་ཅིག་ཐམས་ཅད་ཡག་པོ་རེད་ཅིག་མཐོང་གི་རེད། དེ་དེ་འདྲ་འདྲ་ཡིན་ན་མི་ཤེས། ཡང་ན་ནི་ཅིག་པཱ་ལགས་ཞིང་ཕེབས་དང་ཨ་མྱེས་སི་ཏཱ་རིན་པོ་ཆེ་དང་ད་ཨ་ཁུ་རིན་པོ་ཆེ་དང་དེ་ཚོ་གི་དེ་ནས་ཐུགས་རྗེ་བྱིན་རླབས་ཀྱིས་དེ་ཁྱེད་རང་ཚོ་ཐམས་ཅད་ཧི་མ་ལ་ཡའི་ཕྱོགས་དང་ང་ལ་སྣང་བ་འགྲོ་བོ་བྱེད་རྒྱུ་དེ་ཡིན་འགྲོ་བསམ་གི་འདུག་དེ་མ་གཏོགས་ང་ལ་སྣང་བ་འགྲོ་ཡས་ཀྱི་ང་ལ་རྒྱུ་ག་གེ་ཡོད་མ། མཁས་པའི་ཡོན་ཏན་ནི་ང་ལ་མེད། བཙུན་པའི་ཡོན་ཏན་ནི་ང་ལ་མེད། བཟང་པོའི་ཡོན་ཏན་ནི་ང་ལ་མེད། འཁྲུག་པ་ཚ་བྱས་རེད། ང་དེ་ནི་བཀའ་བཀྱོན་ཚ་བྱས་རེད། དེ་ཡིན་དུས་གང་ལ་མཁས་བཙུན་བཟང་གསུམ་གྱི་ཡོན་ཏན་གང་གེ་མེད་མཁན་ཅིག་ལ་ཐམས་ཅད་ཀྱིས་དེ་འདྲ་དགའ་དགོས་ཡོད་རྒྱུ་མཚན་ཡོད་མ་རེད་དེ། ཐེངས་པ་ཐམས་ཅད་ང་ལ་དེ་འདྲ་ཅིག་དགའ་སྣང་ལ་བྱེད་ཀྱི་འདུག་དེ་དེ་ཚོ་ཐམས་ཅད་དེ་དེ་འདྲ་ཡིན་གྱི་རེད། དེ་ནི་ཕྱོགས་མཐའ་དག་ནས་འོང་ནས་འདིར་ཆོས་ཞུས་བྱེད་མཁན་ཚོ་ལ་དེ་ཐུགས་རྗེ་ཆེ། དེ་ཁྱེད་ཚོ་ཡག་པོ་རེད། ཡིན་ན་ཡང་ངས་ཆོས་ཞུས་ཟེར་རྒྱུ་ཅང་མེད། དེ་རིང་ནང་ལ་འདི་ནས་ཆོས་ཞུ་རྒྱུ་དེ་ཐམས་ཅད་དེ་བློ་ལ་མ་འགྲོ་ན་ཁ་ཤས་ཅིག་ད་དལ་འབྱོར་རྙེད་དཀའ་བ་ཙམ་ཅིག་སེམས་ལ་བསམ་རྒྱུ་འདྲ། ཚེ་མི་རྟག་པ་ཙམ་ཅིག་བློ་ལ་བསམ་རྒྱུ་འདྲ་བོ། ཨོ་ཡ་ལས་རྒྱུ་འབྲས་ཆུང་མ་ཅིག་བསམ་བློ་བཏང་ཐུབ་ཡོད་ན་འཁོར་བའི་ཉེས་དམིགས་ལ་བསམ་བློ་བྱུང་བ་དེ་འདྲའི་ཆུང་ཆུང་ཅིག་དང་དེའི་ཐོག་ལ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་ཆུང་མ་ཅིག་བཏང་ནས་ཁྱེད་རང་ཚོ་དོལ་པོ་ཕྱོགས་ལ་ཡར་ལོག་ཐུབ་ཀྱི་ན་དེ་དཔེ་ཨང་ཀི་དང་པོ་རེད། ག་བ་ལ་འགྲོ་གི་ཡིན་ན་དེའི་གཅིག་གི་བསམ་བློ་ཅིག་ཆུང་མ་ཅིག་བཏང་ཐུབ་ན་ད་དེ་ནང་བཞིན་མི་འོག་རྒྱལ་བ་རྒྱལ་བ་ཆེན་པོ་ཆེན་པོ་ང་རང་ཚོ་ཕྱི་ནང་གསང་གསུམ་གྱི་འབྲེལ་བ་མང་པོ་ཅིག་དཀའ་ལས་ཁག་པོ་རེད། དེ་ཐམས་ཅད་ཐུགས་ལ་དེ་འདྲ་ཤར་རོགས་ཞེས། དེ་ད་ལན་ང་རང་ཚོ་འདི་བར་དུ་ན་ཚ་མ་བྱུང་། ན་ནིང་བར་སྐབས་ཅིག་ཀོ་བིད་ན་ཨར་སྐབས་བཞག་དགོས་པ་དེ་འདྲ་ཆགས་རེད། དེ་ནི་ང་རང་ཡང་ཅང་ན་མ་སོང་། ནམ་རྒྱུན་ཅིག་ཆམ་པ་འདྲ་ན་ན་ཅིག་ན་གི་མེད། ན་ཚར་བ་ནི་ཟླ་བ་རེ་རེ་གཉིས་རེ་ན་དེ་ད་ལན་ཁྱེད་ཚར་ཅིག་ན་འགྲོ་རེ་ཅིག་ལམ་སང་དྲག་ན་འགྲོ་རེ་ད་ཁ་སང་ཡང་ཐེངས་མ་ཅིག་ཅིག་གི་སྣབས་ཅིག་ཅིག་སྣ་ཆམ་འདྲ་ཅིག་ཕོག་མཁན་འདྲ་བོ་བྱས་སོང་། ད་ཞག་པོ་གཉིས་དྲག་སོང་། ཡང་མདང་ཁར་ཉིན་ཡང་མིད་པ་ཅིག་ཏོག་ཙམ་ན་དེ་ག་འདྲ་བྱས། ཁྱེད་ཚོ་ཐམས་ཅད་དུར་ཅིག་མང་པོ་ན་གི་འདུག་ཟེར་ང་ལ་སྐད་ལོག་མང་པོ་བརྒྱབ་སོང་། དེ་གི་ཡང་ཅིག་དེ་ཡིན་ན་ག་ནས་མིད་པ་ཅིག་ན་དེ་ག་འདྲ་བྱས། ཡང་ཉི་མ་གཅིག་གཉིས་ལ་དྲག་ཚར་འདུག་ད་དེ་ཡིན་ད་ལྟ་ང་རང་ཐང་པོ་ཐང་རྐྱང་ཡིན། དེ་དེ་ཡིན་དུས་སྒང་ལ་ཐུགས་རྗེ་ཆེ། དེ་ང་རང་ཚོ་བར་ཆད་མ་བྱུང་སོང་། ཡག་པོ་བྱུང་། དེ་མི་འདི་ག་ཚོ་མང་པོ་འཛོམས་འོང་དུས་སྒང་ལ། སྒྲ་འཁྲུག་པ་འདྲ་བོ་དང་བཤད་རྒྱུ་གཏམ་རྒྱུ་འདྲ་བོ་དང་དེ་འདྲ་ཡོང་གི་རེད་དེ། དེ་འདྲ་ག་གེ་བྱུང་མི་འདུག་དེ་དེ་ཚོ་ཐམས་ཅད་དཔེ་མེད་ཡག་པོ་རེད། དེ་ཆོས་ཞུས་ནས་ཐམས་ཅད་ཀྱིས་དེ་འདྲ་བྱུང་བ་ལ་དེ་ཐམས་ཅད་ལ་ཐུགས་རྗེ་ཆེ་ཟེར་རྒྱུ་ཡིན། དེ་ནི་དེ་ལྟ་བུ་རེད། དེ་ནི་ཡ་ད་སྐད་ཆ་དེ་རང་རེད་འདུག་དེ་ད་གཞན་དག་སྐད་ཆ་ཞིག་ལྷག་རྒྱུ་འདུག་དེ་ནི་ད་མང་ཆེ་བ་མི་ཆོས་འཕེལ་གྱིས་བཤད་ཚར་སོང་། ང་འདིར་བཤད་རྒྱུ་ཞིག་ལུས་མི་འདུག་དེ་ཡིན་དུས་གང་ལ་དེ་ནི་འདིར་ང་ཚོ་ད་ལྟ་སྔོན་འགྲོ་གི་དཔེ་ཆ་དེ་རེད། ཙཀྲ་གི་དེ་ནི་ཁོ་རང་ཕར་ང་རང་ཚོ་ཨ་མི་རི་ཀ་གི་ཙཀྲ་གི་ཚོགས་པ་གི་འདིར་རོགས་པ་བྱས་པ་རེད། དེ་ནི་དཔེ་མི་གི་ང་རང་ཚོའི་དཔེ་ཆ་རེད། དེ་ནི་འབུམ་བརྒྱད་དགུ་ཅིག་འགྲོ་དགོས་ས་རེད། དེ་ནི་དཔེ་ཆ་2000་དེ་འདྲ་པར་རེད། དེ་ཚོ་ཐམས་ཅད་ད་བལྟས་ཚར་ཡིན་གྱི་རེད། དེ་མི་འདུག་ཅིག་ཡང་མི་འདུག་ང་ཚོ་500་600་ང་ཚོ་དགོན་པ་ལ་ཡར་འགོག་རྒྱུ་རེད། དེ་ད་དེ་ཚོ་ཐམས་ཅད་རེ་རེ་གཉིས་རེ་གཉིས་གཉིས་གསུམ་གསུམ་ཁྱེར་སོང་མིན་འགྲོ་གང་ཡིན་ན། ཨོ་ཁ་སང་ཉི་མ་འདིར་དགའ་ཅིག་ལྷག་སོང་། ད་ཅིག་ཡང་མི་འདུག་མོ་ཡ་དེ་ཡིན་དུས་གང་ལ་ན་ནི་བདག་སོགས་བརྒྱབ་ཡིན་ས་རེད། ཚེས་8ཀྱི་བདག་སོགས་བརྒྱབ་ཡིན་འགྲོ། ཡང་ན་ནི་བརླག་སོང་། ཨ་འགྲོ་ཚར་འདུག་ཅི་རེད། ཨོ་ཡ་ང་ཚོ་ག་ལ་འདི་ཁོག་པ་ཚོས་ཤུ་ག་ལ་ལེན་ཚར་ཡིན་ཟེར། འདི་ཚོ་གྱོང་རྩ་འཁུར་གི་མ་རེད། ཨོ་ཡ་ད་དེ་ཡིན་ན་འགྲིག་འདུག་དེ་ནི་ང་ཚོ་ཡ་གི་གྲྭ་བ་ག་ལ་ཚོ་ཐོབ་ན་འགྲིག་འདུག་དེ་མ་ཐོབ་ན་ཡག་ཡག་རེད་བ། ཅིག་བསང་སྐུ་ལ་ཞུ་ན་འགྲོ་ས་ལྷ་ལ་ཟེར། ང་རང་ཚོ་བོད་ཀྱི་དཔེ་ཆ་ཡོད་རེད། བསང་རྐུ་མ་ཤོར་སོང་ན་དཀོན་མཆོག་མཆོད་པ་ཕུལ་རྒྱུ་མ་ན་ཡོད། དཔེ་ཆ་རྐུ་ཤོར་སོང་ན་ཁོ་དཔེ་ཆ་ཁོ་ཡང་མིག་གིས་ལྟ་འགྲོ་རེད། ཡག་པོ་རེད་བ། དེ་ཆ་དེ་སྡུག་རྒྱུ་དེ་ཅང་མི་འདུག་ཡིན་ན་ཡང་དེ་ནི་ད་ཡང་མ་ཚང་ན་མ་ཚང་འདུག་ཟེར་བ་རེད་བ། དེ་དེ་ཡིན་དུས་གང་ད་ཙཀྲ་ལ་ཡང་དེ་ད་ལྟ་ང་གཉིས་ཀྱི་ཆོས་འཕེལ་གྱི་ཐུགས་རྗེ་ཆེ་ཞུ། ང་དེ་རྗེས་རྗེས་དེ་ཨོ་དེ་ཡིན་དུས་གང་དེ་འདི་ཚོ་ཐམས་ཅད་ཡང་ཡག་པོ་ཞེ་དྲག་བྱུང་སོང་ཟེར་རྒྱུ་དེ་ཡིན། དེ་ནས་ད་སྐད་ཆ་མང་པོ་བཤད་ན་ཤོད་མི་འདུག་ད་དེ་རིང་འདི་དུས་ཚོད་ཡག་པོ་འདུག་པས། ང་ཚོ་དབུ་མཛད་དེ་ཡག་དྲགས་གི་ཁོ་ཏག་ཏག་ཁོ་རང་ཚར་ནས་མ་གཏོགས་གཞན་འདི་ཚེ་ནག་སུ་རུ་དཔེ་རྙོག་དྲ་ཞིག་ཡོད་དེ། ད་ད་ལྟ་ཡག་པོ་ཞིག་ཡོད། ད་ལྟ་སྨོན་ལམ་བསྡུས་བསྡུས་ཅིག་འདོན། ད་སྐར་མ་15་20་ཅིག་ན་སྨོན་ལམ་འགོ་ཚར་འགྲོ་གི་རེད། ཨོ་ཡ་དེ་དེ་འདྲ་ཡིན་དུས་གང་དེ་དེ་རེད། དེ་དེ་རིང་མི་མང་པོ་ཅིག་ལ་འདིར་ཁ་བཏགས་རྒྱུ་དེ་འདྲ་བྱས་རེད། ད་དེ་ཚོ་ཐམས་ཅད་དེ་ཁ་བཏགས་ཁ་བཏགས་རང་རེད། དེ་ཡིན་ན་ཁྱེད་རྣམ་པ་ཐམས་ཅད་ལས་ཀ་ཡག་པོ་བྱས་པའི་གི་དེ་ནས་ཅིག་ད་རྟགས་འདྲ་བོ་ཞིག་ཟེར་དགོས་རེད། ད་ང་རང་ཚོ་མེད་ན་ཨོ་ཡ་གཟེངས་རྟགས་འདྲ་ཟེར་དགོས་རེད། གང་ཟེར་དགོས་རེད། ད་དེ་འདྲ་རེད། དེ་དེ་ཡིན་དུས་གང་དེ་ཚོ་ཐམས་ཅད་དཔེ་ཡག་པོ་བྱུང་། དེ་གསུང་སྒྱུར་རྣམ་པ་གཉིས་དཔེ་མི་གི་ཡག་པོ་བསྒྱུར། དཔེ་མི་ཐམས་ཅད་ལ་ཕན་ཐོགས་བྱུང་འདུག་དེ་ང་དང་མཉམ་དུ་ཁྱེད་རྣམ་པ་གཉིས་ལ་ཡང་དགེ་བ་ཆགས་ཡོད་ཀྱི་རེད་ཟེར་རྒྱུ་དེ་ཡིན། དེ་ནས་ད་སྐད་ཆ་ཚ་ད་རྡོག་རྡོག་ཅིག་བཤད་རྒྱུ་ཅི་འདུག་ཟེར་བ་བརྗོད། དེ་ནས་འདི་གྲྭ་པ་རྣམ་པ་ཐམས་ཅད་དཔེ་མི་རང་དོན་ཡིད་བྱེད་ཀྱི་བློ་མེད་པའི་ཐོག་ནས་ད་ཡང་རྡོག་རྡོག་ཅིག་ཆགས་རིགས་ཡོད་ན་མི་ཤེས་ཨ། ད་ང་ཚོ་ནམ་མཁའ་ཁྱུང་རྫོང་གི་བསྟན་པ་དེ་ག་རིན་པོ་ཆེ་ཅིག་སྐད་གྲགས་ཆེ་བོ་བཟོ་དེ་འདྲ་བསམ་ཡིན་ན་ནི་ཁོ་རང་ཚོ་ཡི་ཅིག་དགེ་བ་ཞིག་འོང་གི་མ་རེད་མ་གཏོགས། དེ་མ་ཡིན་ན་དངོས་གནས་ཀྱི་བསམ་པ་རྣམ་པར་དག་པའི་གི་དེ་ནས་ཅིག་ད་ང་རང་ཚོ་ཧི་མ་ལའི་ཕྱོགས་དང་དེ་གཙོ་བོ་ཧི་མ་ལའི་ཕྱོགས་དང་ཐམས་ཅད་ལ་ཕན་ཐོགས་ཀྱི་བསམ་བློ་དང་དེ་འདྲ་ཅིག་ནས་ཀུན་སློང་ཅིག་ནས་ཁོང་ཚོ་གི་དེ་ནས་འདི་གོ་སྒྲིག་བྱས་པ་ཡིན་ན་འདི་ཚོ་ལ་ཕན་ཡོན་ཆེན་པོ་ཡོང་ས་རེད། གང་མ་ཟད་ཡག་པོ་འདུག་དེ་ཡིན་དུས་གང་ལྟར་འདི་གྲྭ་པ་ཚོ་ད་ཆུང་ང་ཚོ་ཐམས་ཅད་ཡག་པོ་དེ་རེད། ད་གཙོ་བོ་འདི་ཆེ་ཁ་ཤས་ཅིག་ཡོད་རེད། སེམས་པ་ཀུན་སློང་ཡག་དེ་དེ་ཚོ་གི་འགོ་ཁྲིད་དེ་གཞན་དག་ཐམས་ཅད་མཇུག་ཁྲིད་དེ་འདྲ་བྱས་ནས་ཡག་པོ་བྱེད་ཀྱི་འདུག་དེ་དེ་ཚོ་ཐམས་ཅད་ལ་ང་རང་གིས་དེ་ནས་ད་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་ནས་ད་གྲྭ་པ་ཚོ་ཁོ་རང་ཚོ་ཁོ་རང་ལ་ཁ་བཏགས་བརྒྱུས་ན་ནི་མ་འགྲིག་འོ་ཡང་དེ་ནས་ང་ཚོ་མི་མང་པོ་འདི་ག་ཟིག་ཁ་བཏགས་བརྒྱུས་བཞག་ན་ནི་དེ་ཁ་བཏགས་ཀྱི་སྐེ་བིང་ནས་ཁོ་རང་ཁ་བཏགས་ནང་ལ་མི་ཁོ་རང་བ་བིབ་འགྲོ་ས་རེད། དེ་ད་ཁྱེད་ཚོ་ཐམས་ཅད་ཀྱི་ཚབ་བྱས་ང་རང་གི་ངོས་ནས་དང་དེ་ང་རང་ཐམས་ཅད་ཚབ་བྱས་ནས་གོ་སྒྲིག་བྱེད་མཁན་གྱི་གྲྭ་པ་ད་དུ་རུ་ག་ཚད་གྲྭ་ཟུར་མ་གཞི་ད་གྲྭ་ཟུར་100 200་ཡོད་ས་རེད། ད་200 300་ཡོད་ས་རེད། སྤུ་རང་མང་ཆེ་གི་བསམ་བློ་བཏང་ན་ད་དེ་དེ་ལ་ད་ལྟ་ཡོད་དེ་མཁན་66་ཡིན་ན་རབ་ཏུ་ཡིན་ན་ཟེར་50་ང་གྲངས་ང་དྲུག་ཅིག་ཡོད་སྐད་ཆ་འདུག་འོ་དེ་ཚོ་ཐམས་ཅད་ལ་དེ་རིམ་པ་བཞིན་དུ་ཕེབས་རོགས་བྱེད། དེ་ངས་ཁ་བཏགས་ཅིག་བརྒྱུས་ནས་ཁྱེད་རྣམ་པ་ཐམས་ཅད་མོས་མཐུན་ཡོད་ན་ནི་ཐག་པ་ལག་པ་ཅིག་བརྡབ་རོགས་བྱེད། དེ་མོས་མཐུན་མེད་ན་ནི་ད་ལྟ་མ་ཁ་བཏགས་མ་ཡིན་ད་དེ་དོན་དག་མེད་གི་དེ་ཅིག་དེ། ཁྱེད་ཚོ་ཁ་བཏགས་བརྡབ་ཤེས་ཀྱི་མི་འདུག་མི་མ་ཡོང་གོང་ད་ང་ཚོ་ད་གི་མི་500་ལག་པ་བརྡབ་ནས་ལག་པ་འབོད་ས་ཡོད། འདི་ཆོས་འཕེལ་དེ་སྐད་ཆ་བཤད་མེད་ལག་པ་བརྡབ་ལག་པ་བརྡབ་མི་གཅིག་ག་མི་འདུག་གི་ལག་པ་བརྡབ་ད་དེ་ཅིག་གང་ཟེར། ལག་པ་དེ་ཁ་བཏགས་རྒྱུ་རེད་འདུག་ག་ཐག་ཐག་ཐག་ཟེར་བརྡབ་ད་འགྲིག་ཟེར་དེ་མང་པོ་མང་པོ་བརྡབ་ནས་གང་བྱེད་པ་རེད། སྐད་སྒྱུར་གཉིས་ཆ་ཕེབས་བྱུང་། ངས་དེ་འདྲ་རེད་དེ། དེ་ཡིན་དུས་གང་ལ། དེ་ཡིན་དུས་གང་ལ་ད་ངས་ཁོ་ཚོ་སྐྱེལ་ཁ་བཏགས་རེ་རྒྱུ་གི་ཡིན། དེ་ནས་ཁ་བཏགས་རྒྱུ་གི་ཡིན། དེ་ནས་ཁྱེད་རྣམ་པ་ཐམས་ཅད་མོས་མཐུན་དང་ཡོད་པ་ཡིན་ན་ནི་ཁ་ལག་པ་ཅིག་བརྡབ་བཞག་ན་ཡང་དེ་ལ་སྐྱོན་ག་གེ་ཡོད་མ་རེད། ད་དེ་ཁ་སང་གི་བྱས་ཅིག་ཅིག་ད་ཅིག་ནི་བྱས་ནི་བྱས་མ་བྱས་མ་བྱས་མ་བརྡབ་ན་འགྲིག་ཡིན་གཅིག་མིན་གཅིག་ལག་པ་དེ་ཛ་བར་ཛ་སི་རྡོབ་ཟེར་རྒྱུ་ལག་པ་བརྡབ་སྐྱོག་ཕི་གོ་ཆོད་གི་མ་རེད། དེ་ཡིན་དུས་གང་ལ། དེ་རང་རང་སོ་སོ་མོས་མཐུན་སྒོ་ནས་བརྡབ་མཁན་ཡིན་ན་རྡོབ། མ་བརྡབ་ན་མ་བརྡབ། ངས་ནི་ཅིག་ཁ་བཏགས་ཅིག་བརྒྱུས་བཞག་གི་ཡིན། དེ་ཁྱེད་རང་ཚོ་ཐམས་ཅད་ཡ་དེ་ནི་དངོས་གནས་ཡག་པོ་རེད། ད་དེ་ཚོ་ང་ཚོ་ལ་དངོས་གནས་ད་ལན་འདི་འདྲ་གི་དེ་ནས་ཆོས་ཟབ་པོ་ཅིག་ཐོབ་རྒྱུ་གི་སྐལ་བ་དེ་ཆོས་བཟང་པོ་ཐོབ་རྒྱུ་གི་དེ་ནས་ཅིག་གོ་སྐབས་འདྲ་བོ་ཅིག་ན་འདི་གྲྭ་པ་ཚོ་གི་བྱས་འདུག་གྲྭ་པ་ཚོ་ཡག་པོ་རེད་ཟེར་བ་ཅིག་འདྲ་དངོས་གནས་གཞན་དང་མ་འདྲ་ཟེར་ལག་པ་ཚ་བོ་ཞིག་བརྡབ་ན་འགྲིག་ས་རེད། རྩ་ཆེ། དེ་ཡང་ཨའོ་རོང་ཡིན་ན་ཉུང་ཟད་ད་ལྟ་རྩ་ནི་མིན་འདུག་འདུག་བྱེད་ཀྱི་འདུག་ད་འདི་རེད་དེ་རེད་བྱེད་ཤོག་ཡ་ད་གྲྭ་པ་ཚོ་ཕེབས་ཤོག་དེ་ནས་གསུང་སྒྱུར་རྣམ་པ་གཉིས་དེ་ཅིག་ཕེབས་ན་ངས་ཁ་བཏགས་རེ་རེ་བརྒྱུས་ནས་འགྲིག་གི་ཡོད་ན། དེ་འགྲིག་གི་ཡོད་ན་ཡང་གསུང་སྒྱུར་རྣམ་པ་ཆེན་པོ་རེད། ཡང་ངས་ཁ་བཏགས་བརྒྱུས་མི་འགྲིག་ཡོད་ན་མ་ཕེབས་ན་འགྲིག་དེ་ནས་ཡང་ཁ་བཏགས་ལེན་ན་འགྲིག་ཁ་བཏགས་ལེན་ན་འགྲིག་གི་ཡོད་ན་ཕེབས་རོགས་བྱེད།